ཧའི། བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་མ་མཇལ་ཡུན་རིང་། ད་རྒྱུན་རིང་པོ་ཅིག་ལ་བརྙན་ཐུང་ཅིག་བཟོས་ཡིན། ཨ་ནི་ད་བརྙན་ཐུང་འདི་ག་རེ་སྒང་ལ་རེད་ལབ་ན། ཁ་སང་ངེད་ཀྱི་སྤུན་ཀྱག་འོ་མ་ཆུང་ཤོས་ཅིག་ཨ་ནི་རྒྱ་གར་ནས་ཧྥ་རན་སི་ལ་སླེབས་རེད། ཨ་ནི་འོ་འདི་ལག་པ་ལ་ཨ་ནི་ངེད་ཀྱི་ཅིག་པཱ་ལགས་དང་ཨ་མ་གིས་ཨ་ནི་ཅ་ལག་ག་རེ་ག་རེ་བསྐུར་ཡོད་མེད་དེ་ཨ་ནི་ཁྱེད་རང་ཚོ་མཉམ་ཤེར་བྱེད་དགོས་བསམ་སོང་། ཡ། ཨ་ནི་ད་ཅ་ལག་དང་ཤོས་དེ་ག་རེ་བསྐུར་འདུག་ལབ་ན། ཅ་ལག་དང་ཤོས་དེ་འདི་རེད་ཤག་འདི་ངས་ཁ་སང་བེད་སྤྱོད་བྱས་ཕྱིན་ཡིན་པ། ཁ་སང་བི་ཌིའོ་ལམ་སང་བཟོ་ཡ་བྱུང་མ་སོང་། ཨ་ནི་ངས་བེད་སྤྱོད་བྱས་ཡིན། འདི་ནང་སང་པར་ཡ་རེད། ངས་སང་པར་ཚར་ཡིན། བེད་སྤྱོད་བྱས་ཚར་ཡིན། ད་འདི་ཨེ་འདྲ་འགྲོ་ཞིག་འདུག་སྙིང་རྗེ་མོ་དཔེ་འདུག་དེ། ང་ཚོ་གཞིས་ཆགས་འགྲོ་ཡིན་ན་སང་ཁུག་དང་དེ་འདྲ་ཡོད་ར། ད་དེ་ལ་ནི་མི་འདུག་ཨ་ནི་ད་དེ་འདྲའི་ནང་ལ་པར་ཡ་རེད་ཤག་ད་ཅ་ལག་གཉིས་པ་དེ་ག་རེ་ལབ་ན། ཅ་ལག་གཉིས་པ་དེ་འདི་རེད། སྙིང་རྗེ་མོ་དཔེ་འདུག་བོད་པ་གི་ལུགས་སྲོལ་དང་དེ་འདྲ་བཞིན་ཇ་བེད་སྤྱོད་ཟེར་ལ་རེད། ད་ང་ཚོ་གཞིས་ཆགས་ཡིན་ན་དོག་མོ་དང་དེ་འདྲ་ཡོད་ར། ད་དོག་མོ་དང་དེ་འདྲ་མེད་ཙམ་པ་ལ་དེ་གི་ཨ་ནི་ཇ་བེད་སྤྱོད་ཟེར་ལ་ནི་ཡག་པོ་ཡོད་རེད། འོ་བཞིན་ཅ་ལག་གཅིག་འདི་བསྐུར་ཤག་ཨ་ནི་ད་ཅ་ལག་གཉིས་པ་དེ་གསུམ་པ་ཆགས་ཀྱི་ད། འདི་རྗེས་ལ་འདི་བསྐུར་འདུག་སྨན་རྩིས་ཁང་ང་ཅིག་སྨན་རིན་ཆེན་སྨན་སྦྱོར། རིན་ཆེན་སྨན་སྦྱོར་རེད་ཤག་གཅིག་པ་རེད་ཤག་འདི་ཆུང་ཆུང་ཞིག་འདུག་དེ་ནས་ག་རེ་ཤག་ལབ་ན། སི་པན། ཇཊ་ཀ་སི་པན་རེད་ཤག་ཇཊ་ཀ་སི་པན་མང་པོ་ཞིག་བསྐུར་ཤག་དེ་ནས་གཡེར་མ་སི་པན་ཡིན་ས་རེད། གཡེར་མ་སི་པན་བསྐུར་ཤག་ད་འདི་རྗེས་ལ་ནི་ག་རེ་བསྐུར་འདུག་ལབ་ན། འདི་བསྐུར་འདུག་ད་འདི་ག་རེ་ལབ་ན། ང་ཚོའི་མོན་པ་གཞིས་ཆགས་ལ་ནི་ཨོར་གེ་ནིག་གི་ཅ་ལག་དང་དེ་འདྲ་བཙོང་གི་ཡོད་རེད་ཡ། འོ་དེ་ནས་ཨ་མ་ང་ཚོ་གི་ཇིན་ཇར་གི་པའུ་ཌར་ཉོས་ཤག་ཨོར་གེ་ནིག་ཇིན་ཇར་པའུ་ཌར། དེ་མཉམ་དུ་འདི་ཉོས་ཤག་ཧལ་དི་ཡོད་ར། ཧལ་དི་ཨོར་གེ་ནིག་ག་ཅིག་དེ་རྐང་འགའ་ཤས་ཤིག་བསྐུར་ཤག་དེ་འདྲ་བསྐུར་འདུག་ར། འདི་ནས་ངས་བསང་བསྐུར་ད་ལ་ཡིན་པ། ཨ་ནི་བསང་བསྐུར་ཤག་དེ་བསང་གཅིག་དྲི་མ་ཞིམ་ཆགས་འདུག་འདི་གཉིས་བསྐུར་འདུག་ར། ངས་གཅིག་བེད་སྤྱོད་བྱས་ཚར་ཡིན་པ། པོ་ཏ་ལ་ཨ་ཅེ། འདི་དྲི་མ་ཧ་མ་རེད། འདི་དྲི་མ་ཞིམ་རེད། འདི་ང་ཚོ་གཞིས་ཆགས་ཀྱི་ཅིག་བསང་བུ། བསང་བུ། ཤུག་པ། ཤུག་པ་ཅིག་བསང་འགྲོ་དེ་ཡིན་ས། དྲི་མ་ཞིམ། འདི་ནས་ག་རེ་བསྐུར་འདུག་ལབ་པ་ཡིན་ན། ཁ་བཏགས་བསྐུར་ཤག་དེ་ལ་ཁ་བཏགས་གོང་ཆེན་པོ་དང་འོང་ཅིག་ཁ་བཏགས་བསྐུར་ཤག་ཁ་བཏགས་པེ་ཀེ་ཅིག་བསྐུར་ཤག་ར། ཨ་ནི་འདི་ནས་ག་རེ་བསྐུར་འདུག་ལབ་ན་འདི་བསྐུར་ཤག་དེ། འདི་བསྐུར་འདུག་འདི་ཧལ་དི་རེད། འདི་ང་རང་ཚོ་ནང་ལ་བཏབ། ནང་ད་འདི་ང་རང་ཚོ་ནང་ང་ཅིག་ཨོར་གེ་ནིག་ག་ཅིག་རེད། འདི་མང་པོ་ཞིག་བསྐུར་ཤག་སྒོ་ང་ཡོད་ན་ལ་ལས་ཀ་དྲི་མ་ཞིམ་དང་། ཨ་ནི་འདི་ནས་ག་རེ་བསྐུར་འདུག་ལབ་པ་ཡིན་ན། མ་མ་ཨརཐ་ཁ་ཤས། མ་མ་ཨརཐ་ཁ་ཤས་ཕེ་སི་ཝ་ཤི་ཤ་བི་ཊ་མིན་སི་མཉམ་དུ་ཡོད་རྒྱུ། རྐང་གཉིས་འདུག་འདི་ནེགསི་ཅི་ལི་དར་ཡ། འདི་ནེགསི་ཅི་ལི་དར་ཡ་བསྐུར་ཤག་ཅི་ལི་དར་ཡ། ཨ་ནི་འདི་ལུང་པ་ལ་ཅི་ལི་དར་ཡ་རག་ཡ་དཔེ་དཀའ་ལས་ཁག་པོ་འདུག་འོ་ཅི་ནི་ཡ། ཧྥ་རེན་ཆི་མི་དང་ལུང་པ་གཞན་པ་མི་དང་ཁ་ལ་དྲི་མ་ཡོད་ཚོད་འདུག་ང་ཚོ་ཡང་རྒྱ་གར་ལ་ན་ཅི་ལི་དར་ཡ་དེ་བེད་སྤྱོད་བྱེད་བྱེད་ནི་ཡ་ནི་རྐྱང་ལ་འགྲོ་ཤོར་འདུག་ཡ། འོ་ཞིག་ནས། ཅི་ལི་དར་ཡ་མེད་ན་སྐྱིད་པོ་མི་འདུག་ཨ་ནི་གཞིས་ཆགས་ནས་ང་ཡིན་པ་རྒྱ་གར་ནས། ཅི་ལི་དར་ཡ་བསྐུར་ཤག་ཨ་ནི་འདི་ནེགསི་ཅ་ལག་ག་རེ་རེད་འདུག་ལབ་ན། ཨ་ཡོ། ཅོག་ཙེ་ཅིག་ཡོད། ཨ་ནི་འདི་ནེགསི་ཧ་པན་བསྐུར། ཧ་པན་བསྐུར་འདུག་འདི་བུ་བ་ཧ་པན་རེད་ཤག་ཚེ་བརྟན་ལགས་རེད་འདུག་སང་ཉིན། འདི་བུ་མོ་བ་ཧ་པན་རེད་ཤག་ཨ་ནི་འདི་ནས་ཅ་ལག་ག་རེ་བསྐུར་འདུག་ལབ་ཡིན་ན་རྐང་སུ་བསྐུར་ཤག་ཨ་ནི་ག་རེ། མ་ཤི་ནུ་ག་ཏི་ལ་ཟུར་དེ་མ་ཁྲེ་ལེ་ང་རྐང་སུ་ཡག་པོ་དཔེ་ཡོད། འདི་རྐང་སུ་སོང་བསྐུར་ཤག་ ཨ་ནི་འདི་ནེག་སི་ཅ་ལག་ག་རེ་དགོས་ལབ་ན། འདི་འཇིགས་བྲལ་ལ་རྐང་སུ་རྐང་འགའ་ཤས་ཤིག་བསྐུར་ཤག་རྐང་སུ་ཡག་པོ་དང་། ཨ་ནི་འདི་ནེག་སི་ཅ་ལག་ག་རེ་འདུག་ལབ་ན་ནེག་སི་མང་ལ། ཨ་ནི་འདི་རྗེས་ལ་ཨ་ནི་ཅ་ལག་ཇ་དམ་བསྐུར་ཤག་ཇ་དམ་བསྐུར་ད་ལན་པ་ཡ་བོད་པ་ཨ་ཅེ་འགྲོ་སྙིང་རྗེ་མོ་དང་། འདི་མ་དུ་ད་ཡོད་ད་ཡུ་གུར་ད་ཡིན་ན་ཡང་གོང་ཆེན་པོ་དང་ཡ་བོད་པ་ཨ་ཅེ་ཇ་དམ་ལན་ད་ཡང་བོད་པ་ཡོད་ཌི་ཛའིན་ནས་ཡོད་འགྲོ་དང་ནི་ཚོ་ཡང་། འདི་བསྐུར་ཤག་སྙིང་རྗེ་དྲགས། ཐུགས་རྗེ་གནང་། ཨ་ནི་ནེག་སི་ཅ་ལག་ག་རེ་སྟོན་ཡིན་ན་སྙིང་རྗེ་མོ་ཞིག་སྟོན་ཡིན། འདི་རེད། འདི་ག་ཡིན་པ་རེད། འདི་ལ་ཁ་བཅུ་རུ་ཆུང་ཆུང་ཞིག་འདུག་ར་ཡ། སྙིང་རྗེ་མོ་དང་ཁུ་ཏི། འདི་ན་འདི་ང་ག་རེ་བེད་སྤྱོད་བྱེད་ཡ་ཆེད་དུ་རེད་ལབ་ན་ར། ང་ཚོ་ག་ལབ་རེད། ཨ་འདྲའི་སྣུམ་འགྲོ། ཁ་ལག་འགྲོ་སྣུམ་སྐྲ་ཡོད་སྣུམ་ནང་སྐྲ་ཡ་འགྲོ་ཁ་ལག་འགྲོ་ཟེར་ན་ཨ་ཅེ་ན་ང་ཚོ་སྣུམ་འདི་ཨ་ནི་ལྷ་འདི་དོ་ཡ་ལྷ་ཨ་ནི་ཅེ་ན་འོ་འདི་ཡང་འཕྲོ་བརླག་འགྲོ་འགྲོ་དང་བོ་ཊལ་ཁ་ཆུང་ཆུང་ནང་བླུག་ཡ་ལ་ཡང་དཀའ་ལས་ཁག་པོ་འགྲོ་བྱེད་ཅིག་ང་ཚོ་ད་ཡ་མེད་འགྲོ་ཤོར་གི་དོ་ཡ་ཨ་ནི་འོ་བཞིན་འདི་ནང་བླུག་ན་ཡག་པོ་དཔེ་རེད། འདི་ག་འདྲས་ཁ་ཆེ་ལབ་ན་ཨ་བཞིན་ཁ་ཆེ་རེད། ཏིས་ཁག་པོ་འདུག་ད་ཡང་། ཨ་ཡོ། འདི་ནས་ཡར་འཐེན་ཡ་འདི་ཤ་ཡིན་ད་ལྟ་ཏིས་ཤིག་ཨ་ནི་བཞིན་དབུགས་བསྡམས་ནས་ཡར་ཁག་པོ་ཤ་འདི་ཤ་འདི་ནང་ལོགས་ལ་ཨེ་འདྲས་འགྲོ་ཞིག་འདུག་སྟེ། ཨེ་འདྲས། ཚོགས་པ་འདི་ཚོ་འདི་ནང་ཁ་རས་འགྲོ་ཞིག་འདུག་ར་ཡ། ཨ་བཞིན་འདི་ནང་ལ་ཡ། ཏིས་ཁ། དེ། ཨེ་འདྲས་འགྲོ་ཞིག་འདུག་ཨ་ནི་ཚོགས་པ་རྡོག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 ་ཆེན་པོ་ནས་ཚོགས་པ་འདི་ནང་ལྷ་ཡི་ར། ཨ་ནི་སྣུམ་གཙང་མ་དེ་ཨ་ནི་འདི་ནང་ལོགས་འཛུལ་འགྲོ་གི་རེད། འདི་ཨ་ནི་འདི་ཡག་པོ་འདུག་ཐུགས་རྗེ་གནང་། ཚང་མ་ལོ་འདི་ཉོས་ན་ལས་བཞག་ཀྱང་ནི་ང་ཡི་རེ་ཞིག་སྙིང་རྗེ་མོ། ཨ་ནི་འདི་ནི་བཙོག་པ་མ་ཆགས་ཞིག་འདི་ང་ཁ་བཅུ་སྙིང་རྗེ་མོ་ཞིག་འདུག་སྙིང་རྗེ་མོ་དང་། ཆུང་ཆུང་སྙིང་རྗེ་མོ། ཨ་ནི་འདི་རྗེས་ལ་ག་རེ་བསྐུར་འདུག་ལབ་པ་ཡིན་ན། ཀ་ཁ་ཇི་ཚང་མ་ཇི་ཕེ་ཝ་རིཊ། ཀ་ཁ་ཇི་བསྐུར་ཤག་ཨ་ནི་ཀ་ཁ་ཇི་རྐང་ག་ཚོད་བསྐུར་འདུག་ཨོ་བསྐུར་ཤག་ལ་ད་རྫོགས་སོང་ཚང་མ་ཡག་གང་ཅིག་མ་ཆགས་མི་འདུག་ཨ་ནི་གཅིག་ཅ་ལག་གཅིག་གོན་ལྷག་ཤག་འདི་ག་རེ་ཤེས་རབ་ཀྱི་ཤ་ཡོད་ཟེར་ནས་གཅིག་ལྷག་ཤག་ཨ་འདི་ནེག་སི་ག་རེ་རེད། ནེག་སི་འདི་ཡོད་སམ་ལུག་གོ་ཨ་འདི་ངོ་ར། ཉ་གོང་ཆེ་ལེ་རྒྱ་དེ། ཨའི། ཕི་ཚ། ད་ལྟ་འདི་ཚོ། ད་ལྟ་འདི་ཚོ། ཧའི་ལབ། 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 ལ་ཤ། ཧའི་ལབ། ཨ་འདི་ནེག་སི་ལ་ག་རེ་བསྐུར་འདུག་ལབ་ན། འདི་སྐོར་ལ་པེ་ཀིང་ཡག་པོ་ཞིག་ཨ་ཅོ་འཐེན་ན་འགྲིག་གི་རེད། ཨ་འདི་ནེག་སི་འདི་རེད་ཤག་ལུག་གོ་ལོ་གསར་ལ། ལོ་གསར་ལ་འགྲིག་ཡ་ལུག་གོ་སྙིང་རྗེ་མོ་འདུག་དེ་ལ་ཡོད་གོང་ཆེན་པོ་རེད། སྒོར་མོ་45ཡིན་ན་ག་ཚོད་ཡིན་གྱི་རེད། གོང་ཆེ་དྲགས་དེ་ཡོད་ཉོས་མེད། རྒྱ་གར་ནས་ང་ཡིན། ས་ལ་ཤ་རོ། ཨ་ནི་འདི་ནས་ཁ། ཨ་འདི་ནས་ས་ལ་ཅིག་གར་འདུག་ལབ་ན། སྤོས་འདུག་སྤོས་སྤོས་སྤོས་བསྐུར་ཤག་སྤོས་རྒྱག་ཚོད་བསྐུར་ཤག་སྤོས་རྒྱག་ཚོད་བསྐུར་འདུག་སྤོས་རྒྱག་ཚོད་བསྐུར་ཤག་ཨ་ནི་འདི་རྗེས་ལ་ཅ་ལག་མང་དྲགས་ཀྱི་ཤི། ཅ་ལག་ང་ཚོ་ཁྱི་ལེན་ཚོ་སྙིང་རྗེ། ཨ་ནི་འདི་ནི་འདི་གོ་ཤི་ཏེ་tempered ཕོན་ཧ་ཅི་གང་ག་ཡ་tempered glass། དེ་ལས་གོང་ཆེན་པོ་འདུག་གོ་250རེད་ཤི། རྒྱ་གར་ནས་ང་ཡིན་པ་ཡག་པོ་འདུག་རྒྱ་གར་ནས་ང་ན་རྒྱ་གར་ལ་གོང་ཁྱོ་ཡག་ཡ། རྐང་གསུམ་ཟེར་གྱི་བཞག་ཨོ་ད་འདི་ཡོད་ཡ། ངེད་ཀྱི་tempered glass ཅིག་སྒོར་མོ་25གཅིག་རེད་ལ་ཟེར། ཡང་འོ་འདི་འདིར་ད་ནམ་རྒྱུན་ནོར་མལ་དེ་མ་རེད་ད། འདི་རེད་ག་རེ། privacy tempered glass རུ་ཞིག་ལ་ཡི་ད། སོ་སོས་མཐོང་། ཨ་ནི་ཟུར་ནས་ང་ཚོ་རྐུ་མ་འགྲོ་ལྟ་ཡི་ད། འོ་འདི་ཚོ་མཐོང་གི་མ་རེད་ཡ། འོ་འདི་བཞིན་འོ་འདིར་སྒོར་མོ་25རེད་ད། ནོར་མལ་དེ་ད་སྒོར་མོ་8འགྲོ་ཅིག་ར་ཡི་ད། 8་10འགྲོ་ཞིག་ཨ་འདི་ནེག་སི། སའུ་ཐི་ནས་ཡིན་ན་ནི་འདི་ཧ་གོ་རེད་ལ་ཅ། མ་གཞི་རྒྱ་གར་དེ་ཚང་མ་ཧ་གོ་རེད་ནི། སའུ་ཐི་ནས་གྱོན་གོ་ར་དེ། ཨ་ནི་འདི་རྗེས་ལ། Disturbance. ཨ་ནི་འདི་རྗེས་ལ་ག་རེ་བསྐུར་འདུག་ལབ་ན། ཧོཊ་ཀེས་བསྐུར་ཤག་ཧོཊ་ཀེས། ཧོཊ་ཀེས་ལི་ཊར་3དང་ཕྱེད་ཀ་ཡིན་ན་ཅི་རེད་ལ་སི་ཡག་དྲགས་འདུག་སྟོན་པ་དང་སའིས་ཆེ་དྲགས་འདུག་ཡག་དྲགས་འདུག་གཞིས་ཆགས་ལ་ད་མ་ཚང་ཅ་ལག་ཡག་པོ་གོང་ཁེ་བོ་ལ་ཡག་པོ་རག་ཡོད་ཡ། ཨ་ནི་དེ་ནས་ད་ཅ་ལག་རྫོགས་རེད། ཨ་ཡོ་གཅིག་ལྷག་ཤག་ད་འདི་ནེག་སི་ལ་ཅ་ལག་ག་རེ་བསྐུར་ལབ་ན་ནོར་རྒྱས་ཧེན་ཌི་ཀི་རེཕ་ནས་ཡོད་རེད། ད་འདི་ཡང་ལོ་གསར་འགྲོ་དང་འདི་ག་ཅིག་འགྲིག་ཡ་འགྲོ་རེད། དེ་པེ་ཀིང་ཡག་ཐག་ཆོད་འདུག་འདི་རེད། འདི་ནང་ག་རེ་ཡོད་ལབ་ན་ང་ཚོ་གཏོར་མ་མ་ར་འདི་ཁ་ལེ་རེད། འདི་ལ་ང་ཚོ་ལོ་གསར་སྐབས་སུ་འགྲིག་གི་ཡོད་ཡ། འདི་ཉི་མ་ང་ཟློས་གར་ལེན་དུས་ཙམ་པ་ལ་ང་ཚོ་ལོ་གསར་སྐབས་སུ་འདི་སྐུ་ཞབས་ལགས་ཀྱིས་ཟློས་གར་ལེན་གྱི་རེད་ཡ། འདི་བཞིན་འདི་ག་རེ་མར་ཊིན་འདྲ་ཅིག་བཟོས་ཡོད་ད། འོང་དེ་རེད། དེ་ག་རེ་དེ་ག་རེ་ཡ་ཅིག་རེད་ད། དེ་ཡོ་ཅིག་སྤོས་དཀར་ཡ་ཅིག་ན་ག་རེ་ན་ཅིག་ཡིན་ས་རེད། མཁྲེགས་པོ་འདུག་འདི་ག་ཅིག་ཤོག་འོང་དེ་མ་ཤ། འདི་ག་ཅིག་མ་ཤ། ཨ་ནི་འདི་ག་འདྲ་ག་རེ་རེད་ཤག་ལབ་ན་ཡ་ཨ་ནི་བཞིན་བཞག་ཐུབ་མ་ར། དེ་བ་དེ་ལ་ཨ་ནི་བཞིན་གྲུ་བཞི་ཅིག་འདུག་ར། ཨ་ནི་དེ་ནང་ལ་ཨ་ནི་བཞིན་བླུགས། དེ་ནང་ལ་ཡ་ཨ་ནི་བཞིན་བླུགས། ཨ་ནི་བཞིན་འགྲིག་ཡ་རེད་ཤག་དེ། སྙིང་རྗེ་དྲགས། དངོས་གནས་འོད་འགྲོ་ད་དང་། འོད་སྙིང་རྗེ་མོ་བཟོས་ཤག་འོད་སྙིང་རྗེ་མོ། སྙིང་རྗེ་དྲགས་འདུག་ཨ་གཅིག་འདི་གོ་ད་ལྟ་འདི་ནང་ལ་རྐང་ག་ཚོད་འདུག་ལབ་ན། རྐང་གཅིག་གཉིས་གསུམ་བཞི་ལྔ་འདུག་སྟོན་པ་དང་། ཚང་མ་རི་མོ་ཚང་མ་གཅིག་པ་ཡིན་ན་གཅིག་པ་མ་རེད། རི་མོ་འདྲ་འདྲ་འདྲ། རི་མོ་དེ་འདྲ་འདྲ་འདྲ་ཁ་ཁ། སྙིང་རྗེ་དྲགས་འདུག་ཨ་ནི་ཅ་ལག་རྫོགས་རེད། ཨ་ནི་ཅ་ལག་རྫོགས་ཤག་ཞབས་ཀ་སོན་ཐོན་ཚར། ཨ་ནི་ཅ་ལག་འདི་ག་རང་རེད། ཚང་མ་ཅ་ལག་ཚང་མ་རྫོགས་ཤག་ཨ་ནི་ལཱ་སི་ལ་ག་རེ་སྟོན་ཡིན་ལབ་ན། ཨ་ནི་ཨ་ལོ་འདི་གི་འཇིགས་བྲལ་ལ་ཕྱུ་པ་ཞིག་བསྐུར་འདུག་ར། ཨ་ནི་འོ་འདི་ཕྱུ་པ་འདི་འདི་འདྲ་སྟེ། གོས་ཆེན་ཡང་ཕྱུ་པ་གཅིག་སྟོན་ཤག་བསྐུར་ཤག་སྙིང་རྗེ་དྲགས་འདུག་ཐུགས་རྗེ་གནང་། ཁོ་ལ་ཏག་ཏག་བྱེད་ས་རེད། སའིཛ་ད་ཚང་མ་ཏག་ཏག་རེད་ཤག་ཡིན་ད་ལྟ་གཡོན་ལྟ་བྱུང་མ་སོང་། སྙིང་རྗེ་དྲགས་འདུག་ཐུགས་རྗེ་གནང་། ད་ཅ་ལག་ག་རེ་ལྷག་ཤག་ད་གཅིག་ལྷག་ཤག་འདི་ག་རེ། འདི་ལྷག་ཤག་སྙིང་རྗེ་མོ་ཞིག་སྟོན་གོ་ད་ལ། ཨ་ཡོ། འདི། འདི་སྙིང་རྗེ་དྲགས་འདུག་རྡོག་ཁྱི་དང་ཨ་ནི་བུ་མོ་ཞིག་འདུག་བོད་པ་ཨ་མ་ལགས་ཅིག་འདུག་སྙིང་རྗེ་དྲགས་འདུག་ཨ་ནི་ཐུགས་རྗེ་གནང་། ཨ་ནི་སྤུན་ཀྱག་བུ་མོ་ལ་ཅ་ལག་ཁྱེར་སླེབས་པ་དེ་ལ་ཐུགས་རྗེ་གནང་ལབ་ཡིན། ཨ་ནི་པཱ་ལགས་ཨ་མ་ཨ་ན་ཐུགས་རྗེ་གནང་། ཨ་ནི་གཟིགས་མོ་གཟིགས་མཁན་ཚང་མ་ལོ་ལ་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། ལྕགས་པོ་ཆེ་ལོ། ཞེ་ན་ཆུང་མ་ར་འོ་སེ། ཨམ་ད་མ་གི་ཡ། ད་ལས་སོ་ལེན་བྱ།